ཧེ་ལོ། ད་དེ་རིང་ང་ཚོ་ཡ་ཀ་ལིམ་པོང་ག་ཅིག་ཊུ་རི་སི་ཊི་པི་ལེ་སི་ཆེ་ཤོས་དེ་ལོ། འོ་དེ་ལས་འདུག་འོ་དེ་ལ་འགྲོ་ཡ་རེད། དེ་ནམ་མཁའ་མཉམ་པོ་འགྲོ་ཡ་རེད། ཨ་སུ་ཕྲུ་གུ་རེད། དེ་ཡང་ལྷན་རྒྱས་ཚང་མ་འགྲོ་ཡ་རེད། དེ་ཚང་མ་པི་ཀེ་བུ་རི་ཀ་ཟན་ཡ། ཨ་སུ་ཨ་སུ་ཨ་སུ་གཉིས། མོ་ཊ་ཚོ་ར་ལ། དེ་ང་ཚོ་འགྲོ་ཡ་རེད། ཨ་སེམས་ཨམ་ཆི། ད་ཏན་ཏན་དང་ངོ་ཚེ་ཤི། ཨའི་ཐི་ནོང་། ཐི་ནོང་ཨའི་མ་ནི། ཅིབ་གེ་སི་ལའི་ཐི་ནོང་ཀ་ཏི། འདྲེ་ལོ་བ་དེ་འདྲ་འདྲེ་ལོ་ཡིག་ཆ་མོ་རང་། འདྲེ་ལོ་བ་དེ་འདྲ་དེ་ཤི་ལ་མོ་རང་འདྲེ་ལོ་ཧ་ལམ་ཐུག་མ་ནོང་ཅི་ལ་མེ་ཉ་ན་ཀ་ལིང་མོ་བ་མེན་ཊུ་རི་སི་ཊི་པི་ལེ་སི་མོ། འོ་དུ་རྒྱ་ལ་རིག་བུ་ཅ། ཀ་ལིང་མོ་ང་ཅི་མེན་ཊུ་རི་སི་ཊི་པི་ལེ་སི་རེད་ལ་སི་ཡ། ཨ་ནི་དེ་ནས་མ་ཀི་ལོ་མི་ཊར་ག་ཚོད་ཟིན་རེད། ཀི་ལོ་མི་ཊར་6། ཀི་ལོ་མི་ཊར་6་འདུག་ར། ཨ་ནི་མོ་ཊར་རི་ཛརབ་ཞིག་འདུག་ར། མོ་ཊར་400་འདུག་ཡ། ང་ཚོ་ལ་ལས་ ང་ཚོ་ཁ་ལག་བཟོས་ནས་ཁྱི་སྤུན་ཀྱག་སྤུན་ཀྱག་ཚང་མ་ཡོད་རེད། ཉ་མ་ཞིག་ཨ་མ་ཆེ་ཡ་ཡོད་རེད། ཨ་མ་ཆུང་བ་ཡང་ཡོད་རེད། ཨ་ནི་ཁོ་ཚོ་ཞིག་སྤུ་གུ་དེ་ཚང་མ་ཡོད་རེད། དེ་རིང་ལ་སི་ཊི་ཌེ་རེད་ཀ་ལིང་པོང་ལ། ཨམ་ཆི་ཡིག་པི། ཨ་ད་ཅི་ལེ། ངི་ཧང་ཡིག་ཅ། ཨ་ད་ཨ་ད་དེ་རུ་ཀོར་པི་ཅིན་ཅ་ཨ་ཏི་ཏོ་ཏོ་བུ་ནི། ཏོབ་ཏན། ད་ང་ཚོ་སླེབས་འགྲོ་འདུག་དེ། ང་ཚོ་སླེབས་འགྲོ་འདུག་དེ་འདི་ག་རེ། བུདྡྷ་པཱརཀ་རེད་ཤག་འདི་ནང་ལོགས་ལ་ད་ད་ལྟ་འཛུལ་ཡ་མ་རེད། ང་ཚོ་གཞན་པ་ཅིག་ལ་འགྲོ་ཡ་རེད། དེ་ང་ཚོ་སླེབས་སོང་ད་བབས་ཡ་དེ། ཕ་གི་ནས་འགྲོ་ཡ་རེད་ཤག་ཨ་གོ་གོ་རེད་ཤག་མོ་ཊ་སིན་ཡག་པོ་སྟོན་ཐུབ་མ་སོང་ཁ་ན། མོ་ཊ་ནང་འགྲོ་རོགས་གོ་གོ་འདུག་ཨ། ད་དེ་དུ་དེ་པ་ར་ག་ལའི་ཌིང་བུ་ཀིང་ཨོ་ཕིས་དེ་སྒོར་མོ་3000་ཨ་འདྲ་རོ་རེད་ལ་སི་ཡ། པར་པར་སན། ད་དེ་མོ་མེན་གེ་ཊི་ད་འོ་དེ་ནི་འདྲ་རེད། དེ་དེ་ལོ་དེ་རེད་ཤག་མ་ཡ་ལྟད་མོ་ལྟ་ཡ་དུ། བ་སི་ཡང་འདུག་ནང་ལོགས་ལ་མང་པོ་འགྲོ་ཟེར། དེ་ཏིམ་པེ་འགྲོ་དེ། དང་ད་ལྟ་རང་ཚར་ཤག་ཊི་ཀེ་ཊི་སྒོར་མོ་20་20་རེད། ད་ནི་ང་ཚོ་མི་ཡ་10། ང་ཚོ་གུ་རུབ་ལ་མི་13་ཡོད་རེད། ཨ་ནི་ད་གང་ལ་མི་སྤྲད་པེ་ཤ་སྤྲད་ཚར་ཤག་ཨ་ནི་ད་ལྟ་སྤྲད་མི་འདུག་ལ་ནི་ཚེ་མང་པོ་འགྲོ་ཞིག་གས་ར། ཨ་ནི་ང་ཚོ་པེ་ཤ་སྤྲད་མི་ལས་ཤིང་ཡིན་དེ། Rupees 10 per shot and get 50 rupees prize. ཕི་ལ་དེ་ཕུཊ་བོལ་འདི་བླུགས་ཤུཊ་ཤུཊ་བྱེད་ཤག་ཀིག་ཨོ་ཁེ། དང་ཚོ་འགྲོ་དེ་ཤིང་སྡོང་ག་འདྲ་སྙིང་རྗེ་མོ་འདུག་ད་ཀུ་ཤུ་ལ་ཤུ་ཤ། ལྟད་མོ་ལྟད་མོ་ལྟ་ས་དེ་འདི་སྒང་ལ་འདུག་ར། ཨ་ནི་ཡིན་ན་དེ་ཡ་ཛམ་འགྲོ་དེ། ཨམ་ཆི་མཚམས། ད། དེ་ནི་མ་ཡ་ཛན་འགྲོ་དེ་ཡ། འགྲོ་དེ། ཁ་འདྲི་ཤ་ཕ་ལ་I love Kalimpong། འོ་དེ་ཡ་ད་ས་ཆ་ཚང་མ་ལ་འདྲ་འགྲོ་ཞིག་ཏོ། མ་དེ་དེ་ལ་བི་ཏོ། དེ་I love Kalimpong། འོ་དེ། ཀ་ལི་ཁ་སི། འདི། ང་ཚོ་འབྲོག་མོ་རེད་ལེ། རེད་ད། ཁོང་ཚོ་ངེད་ལ་ལི། ཨ་ཉོ་ཨ་འཇའ་མ་ཨ། ཨ་འཇའ། ད་འདི་ཀོ་ཊེཇ་འདི་ཡ། ཝེསྟ་བེང་གོལ་ག་ཅི། མམ་ཏ་བེ་ནར་ཇི་ཡ་འོ་དེ་ཡི་བསྡད་ས་རེད་ཤག་དེ་སྙིང་རྗེ་མོ་འདི་རེད་ཤག་རྟ་ལ་རྟ་ཞོན་ན་ཡང་སྒོར་མོ་150་རེད་ཤག་ཧ་ནི། ཨ་མ་མོ་ར་བུན་ཐོང་ལོ་ཅི་དེ། མོ་ར་བུ་ཅི། དཔེ་ཡག་པོ། ཁུ་བུ་དང་ལ་ན་ཙི་ཟམ་པ། ཁུ་ཤི་རོ་ཀ་ག་དི་ག་ལ་ཐའུ་ཅི། ད་དེ་སྙིང་རྗེ་མོ་འདུག་བང་ཆུ་དེ་སྙིང་རྗེ་མོ་འགྲོ་སྲིད་ཤག་སི་ཀིམ་གི་ལ་ན་ལ་ཧ་སི་ཆེན་པོ་ཁ་མོ་སི་ཀིམ་གི་ལ་ཆ། དེ་ཚོ་པུ་ར་སི་ཀིམ་ས་ཆ་རེད་ཤག་སི་ཀིམ་རེད་ཤག་དེ། ཡེ་ཧ་ཝ། ས་ཆ་ཡང་སྙིང་རྗེ་མོ་འདུག་བུ་མོ་ཡང་མཛེས་མ་འདུག་པར་བྱས་པར་མང་པོ་བྱས་ཡོད་མ་རེད། ཨ་ནི་ལའི་མེ་གཅིག་པོ། ས་ཆ་སྐྱིད་དཔེ་སྐྱིད་པོ་དེ་གཅིག་པོ་རེད། གཞན་པ་ལའི་མེ་ཨེ་བུ་མོ་ལ། ད་ང་ཚོ་འགྲོ་ཡ་རེད། འགྲོ་ཡ་ཊའི་མིང་ཆགས་སོང་། གོམ་པ་རྒྱབ་ནས་འགྲོ་ཡ་རེད། ཏེ་ཀ་ཏེ་ཀ་ནས་འགྲོ་ཡ་རེད། འོ་ཕྱིན་ད་ལྟ་ང་འོ་འགྲོ་ཡ་རེད། ནོང་ཤོག་མ་སོང་། ཁ་ལག་མི་འདུག་ཁྱོད། बात करो बेचारा। समझ में नहीं आ रहा, पर देख के हंसी आ रहा है ना तुमको। नेपाली बात कर रहे थे तो नेपाली पूछेंगे। टिबेटन बुझ्छ त बुझ्छ। དེ་ཁ་ལག་ཟ་ཡ་གྲ་སྒྲིག་བྱེད་ཀྱི་ཚང་མ། ཚང་མ་དེ་ཁ་ལག་ཟ་ཡ་གྲ་སྒྲིག་བྱེད་ཀྱི་འདུག་བུ་བུ། ཨ་ཡིན་ཁེ་སི་མ་ཁེ། དེ་ཁ་ལག་ཅི་ཀེན་དང་པོ་ཅི་ཀེན་ཕ་རའི་རེད་ཤག་དེ། དེ་ངས་ཟ་གི་རེད། ཨ་ནི་ཕག་ཤ། ཕག་ཤ་དེ་ངས་ཟ་གི་རེད། ཨ་ནི་འབྲས་ཁྱེར་རེད་ཤག་སི་ཝིན་ཕ་རའི། འདི་པིའོར་ཝེཇ་མ་ཤ་རུམ། ང་ཚོ་པུ་ར་འབྲས་རེད་ཤག་སི་ཝིན། འདི་ཝེཇ་རེད། ཅོ་མིན་ཝེཇ་རེད། ཅོ་མིན་འདི་ངས་ཟ་གི་རེད། ཝེཇ། ཝེཇ་རེད། མོག་མོག་ཡང་ཝེཇ་རེད་ཤག་ཅི་ཀེན་འདི། འདི་ཨ་ལུ་འདི། ཤི་ཤི། ཤི་སང་། ཨོ། ཨོ་སི་མ། ཅི་ཀེན་ཅི་ཀེན་ཟ་མེད། ཅི་ཀེན་བླུག་དེ་དེ་སིང་གར་རེད་ཀུན་བཟང་། ཨ་ཙི། ཨེ་མ་ཨ་ཙི་བེ་བུ་ཅམ་མོ། མ་ངེས་ར། གཅིག་པུ་ཙ་ན་ཡོད་དོ། བེ་བུ་མ་ཉེ། ནི་པི་རོ་སེ་ལེ་རང་ལེ་ན་ཡོད། This is chips. ཡ་ཕག་པ་ཞིག་ཐབས་ཅན་ནོ། ཕག་པ་རེད་ཡ། ཀུན་གྱིས། མ་ཟུམ་ནི། रुपये कलु वाला। रुपये कलु वाला। This is our what? པར་ཁུ་ལ། This is our པར་ཁུ་ཡིན་ན། ད་ནམ་མཁའ་ཉལ་བསྡད་ཤག་བུ་བུ་ཁ་ར་ཟ་བསྡད་ཤག་ཨ་ཁུ་རི་ཟ་བསྡད་ཤག་ད་ང་ཚོ་ལོག་འགྲོ་གི་དེ། དེ་ད་ང་ཚོ་འགྲོ་འདོད་རེད། དེ་སེམས་སྙིང་ཆུང་ད། Welcome to opening ceremony of the adventure tour. དེ་ང་ཚོ་གོམ་པ་རྒྱག་ནས་འགྲོ་དུས་ང་ཚོ་ཅིག་སྤུ་གུ་དེ་ཁྱེར་བསྡད་དེ་གོམ་པ་རྒྱག་ནས་སླེབས་ཡིན། ཀི་ལོ་མི་ཊར་1་ཚར་སོང་ད། དེ་ངའི་སྤོ་བོ་བའི་གྲུང་པོ་བའི་གོམ་པ་རྒྱག་ནས་འགྲོ་དུས་དཀའ་ལས་ཁག་གི་འདུག་ཁ་ཡ་མི་འདུག་ད་ང་ཚོ་ཕར་པག་ཅིག་མཐོང་གི་འདུག་གུ། འོ་དེ་ལ་ང་ཚོ་འགྲོ་རེད། སེམས་ད་ད། ད་ང་ཚོ་དེ་གུ་རུ་གུ་སྐོར་ར་རྒྱག་ག་ལ་ཡིན་པ། ཨ་ཡ། ས་ཆ་གཙང་མ་རེད། ང་ཚོ་གླིང་ད། ཨ་མ། རླུང་བུ་དེ་འདྲའི་འོག་གི་ཡོད་ཨ་མ། ད་བཟང་འདི་ཚོ་ངལ་གསོ་རྒྱག་ལེ། པུ་ཏྲ་སི་ལི་ཇ་མ་སི་ལི་ལི་ཡུམ་ན་ལུམ་བུ་ཡི། ཨ་མ་ཀེ་ཅེན་པོ་ཐོང་ར་རི་རི་མོ། ཧན་ཇེ་ཡོད་ཅི་ན། ཧན་ཇེ་ཡོད་ད། ཡིན་ག་ལ། ཨ་ཙི་མང་ཡིན་ཙ་ན། ཐའུ་ཁུ་ལ་ཉན། ཐའུ་ཁུ། ཨོ། ཅེ་རི་ཐའུ་ཁུ་ལ་ཉན། མ་ཤོ། ཨི་བི་ཨི་བི། ཨི་བི་ཨི་བི་ག་ཏི་ཅ་མི་ཅིན་ད་ཉན། ཉན་ག་རོ་ག་དུང་པ་ལ་མི་མི། आलु खेलौँ।